ཆོས་རྒྱལ་སྲོང་བཙན་སྒམ་པོ་གི་བོད་ཀྱི་གི་རྒྱལ་ཁམས་སྤྱི་ལ་ཁྱབ་པའི་གི་ད་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཁྲིམས་དེ་བཅས་པ་རེད། དེ་ཡིན་དུས་ད་དེ་ནང་ནས་ད་མི་ཆོས་གཙང་མ་16་ཟེར་ཀྱང་དེ། མི་ཆོས་གཙང་མ་ཁྲིམས་16་གི་ཁྲིམས་དང་པོ་དེ་ལྷ་དཀོན་མཆོག་གསུམ་ལ་ད་དད་པ་བྱེད་དགོས་པ་དེ། དེ་ཡིན་དུས་ང་ཚོ་བོད་ཆོས་ལྡན་གྱི་གངས་ཅན་པ་རྣམས་ཀྱིས་གི་དཀོན་མཆོག་གསུམ་ལ། དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་དེ་ནས་ངེས་པར་དུ་གུས་པ་བྱེད་དགོས་རེད། དང་པོ་དད་པ། ཡིད་ཆེས་ཀྱི་དད་པ། མངོན་མཐོ་གི་དད་པ། ཅི་རིགས་ཀྱི་སྒོ་ནས་ད་སོ་སོ་འདུག་སེ་བྱེད་དགོས་རེད་ཟེར། ད་ཁྲིམས་དང་པོ་དེ་མ་སོང་ན་འདུག་སེ་བྱས་ན། ད་ཁྲིམས་གཉིས་པ་དེ་དམ་པའི་ཆོས་རྩ་ཞིག་སྒྲུབ་པ་ཟེར་དེ་རེད། ད་དམ་པའི་ཆོས་རྩ་ཞིག་སྒྲུབ་པ་ཟེར་ཡོང་དེ། ད་ངས་རྒྱལ་བློན་བྱང་ཆུབ་སེམས་དཔའ་དེ་གིས་གི་རྒྱ་གར་འཕགས་པའི་ཡུལ་ནས་ད་དམ་པའི་ཆོས་མང་པོ་ཅིག་སྩལ། སྩལ་བ་ཙམ་དུ་མ་ཟད་སྒྲུབ་པ་ཉམས་ལེན་བྱས། འདུག་སེ་བྱས་ནས་བོད་ཁ་བ་གངས་ཅན་པའི་ལྗོངས་ལ་མར་གདན་དྲངས་པ་རེད་བ། ད་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་གི་ཆོས་ལྡན་བོད་པ་དེ་གིས་ཀྱང་ད་སོ་སོ་ལ་དཔག་པའི་གི་དམ་པའི་ཆོས་དེ་གིས་སྩལ། སྒྲུབ། ད་སྒྲུབ་ཟེར་དེ་ཉམས་ལེན་བྱེད་དགོས་ཡ་དེ་འདྲ་ཞིག་ད་མི་ཆོས་གཙང་མའི་གི་ཁྲིམས་གསུམ་པ་དེ་ག་རེ་ཟེར་ཡོང་དེ། ད་ཕ་མ་ལ་དྲིན་ལན་འཇལ་དགོས་པ་དེ། ད་ཕ་མ་ཟེར་ཡ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་ཤེས་མ་དགོས་པ་འདྲ་ཆགས་བསྡད་ཡོད་རེད། ད་མ་གཅིག་པུ་དང་བསམ་བློ་ཅིག་བཏང་པ་ཡིན་ན། སོ་སོ་ཁོག་པ་ནང་ཟླ་དགུ་ཞག་གཅིག་ལ་སོགས་པ་དེ་འདྲ་ཅིག་ཁུར་ཡ། ད་དེ་ཚད་གི་མ་རེད། དཔེ་ཤེས་མ་ཐུབ་པ་ལྟ་བུ་མང་པོ་ཡོད་རེད། དེ་འདྲ་དེ་ཕ་མ་ལ་དྲིན་ལན་འཇལ་དགོས་པ་དེ་ཡ་རབས་ཀྱི་བཟང་སྤྱོད་ཅིག་སོང་ཙང་ངེས་པར་དུ་མི་ཆོས་གཙང་མའི་ཁྲིམས་གསུམ་པ་ལ་བཞག་པ་རེད། ད་མི་ཆོས་གཙང་མའི་ཁྲིམས་བཞི་བ་དེ་ག་རེ་ཟེར་ཀྱང་དེ། ང་ཚོ་ཡོན་ཏན་ཅན་ལ་ཞལ་མཐོང་སྤྲད་པ་ཟེར། ད་ཡོན་ཏན་ཅན་ལ་ཞལ་མཐོང་སྤྲད་པ་ཟེར་ཀྱང་དེ་ག་རེ་ཟེར་ཀྱང་དེ། ཅིག་བླ་མ་དང་དགེ་བའི་བཤེས་གཉེན་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། སྤྱི་ཚོགས་ཀྱི་ནང་ནས་ཅིག་མི་ཡོན་ཏན་ཅན་དེ་གས་ལ་ཕྲག་དོག་མི་བྱེད་པ་བྱས་ནས། མཐོང་སྤྲད་ཡ། འདུག་ཟེར། ད་ལྔ་བ་དེ་ག་རེ་ཟེར་ཀྱང་དེ། རིགས་མཐོ་བ་དང་རྒན་པ་ལ་བཀུར་སྟི། ད་རིགས་མཐོ་བ་དང་རྒན་པ་ལ་བཀུར་སྟི་བྱེད་ཟེར་ཀྱང་དེ། རྒྱལ་པོ་གི་རིགས་ཡིན་ན་འདྲ། བློན་པོ་གི་རིགས་ཡིན་ན་འདྲ། ང་ཚོ་གི་རིགས་རྒྱུད་མཐོ་བ་དག་ཡོད་དར་ད། ལུང་པ་སོ་སོ་ཡུལ་ལུང་བྱེ་བྲག་ལ་རིགས་མཐོ་བ་ཟེར་དང་ཡོད་ད་གི་རེད་བ། དེ་ཡིད་ལ་བཀུར་སྟི་བྱ་བ་དང་། དེ་ནས་སོ་སོ་གི་ཅིག་རྒན་པ། སོ་སོ་ལ་སླ་བ་རྒན་པ། ཡོན་ཏན་གྱི་ཆ་ནས་རྒན་པ། ན་ཚོད་ཀྱི་ཆ་ནས་རྒན་པ། ད་གཙོ་བོ་འདི་སྐབས་སུ་ན་ཚོད་ཀྱི་ཆ་ནས་རྒན་པ་ལ་སོགས་པ་དེ་ག་ཡིན་གྱི་རེད་དྲན་ནས། དེ་ག་ཡིན་ཏེ། དེ་ག་ལ་བཀུར་སྟི་བྱེད་དགོས་པ། ད་མི་ཆོས་གཙང་མའི་གི་ཁྲིམས་དྲུག་པ་དེ་ག་རེ་ཟེར་ཀྱང་དེ། ཡུལ་མི་ཁྱིམ་མཚེས་ལ་ད་ཕན་བཏགས་པ། སོ་སོ་གི་གྲོང་པ་དང་གྲོང་རོགས། དེ་གས་ལ་ཡང་ཅིག་སོ་སོ་གི་ཕྲ་སྲིན་ཕྲ་སྲིན་གི་ག་རེ་ཅིག་ཕན་ཐོགས་དགོས་པ་ཡིན་ན། ཐོགས་ས་གི་ད་ག་ག་ཁེ་ཡིན་རེད་བ། དེ་ཕན་ཐོགས་དགོས་པ་ཡོད་པ་ཡིན་པ། ཁྲིམས་དྲུག་པ་དེ། ད་མི་ཆོས་གཙང་མའི་གི་ཁྲིམས་བདུན་པ་དེ་ག་རེ་ཟེར་ཀྱང་དེ་བཀའ་དྲང་ཞིང་སེམས་ཆུང་བ་ཟེར། རང་བཞིན་གྱི་གཤིས་ཀྱི་གི་དེ་ནས་དྲང་པོ་ཡིན་སོང་ཙང་ང་སྣ་ཡ་ལ་སོགས་པ་བདེན་པ་སྣ་ཡ། དེ་སེམས་ཆུང་བ་ཟེར་ན་བྱ་སྤྱོད་མི་དགེ་བ་ལ་འཇུག་པ་ལ་སེམས་ཆུང་བ། བྱ་བ་ངན་པ་སྒྲུབ་པ་ལ་སེམས་ཆུང་བ་ཟེར་འདི་དེ་ལ་སྒྲུབ་མི་ཕོད་པ་ཅིག་སོ་སོ་གི་དེ་རུང་གི་མ་རེད། དེ་བྱས་ན་ཡང་འགྲིག་གི་མ་རེད་ཟེར། འོ་དེ་འདྲའི་གི་བསམ་བློ་ཅན། ད་བརྒྱད་པ་དེ་ག་རེ་ཟེར་ཀྱང་དེ་ཉེ་དུ་དང་མཛའ་བཤེས་ལ་གཞུང་རུང་བ། སོ་སོ་སྤུན་ཀྱག་དང་ཨ་ཡེ་ཨ་མྱེས། དེ་མཚོན་པའི་གི་ད་གདུང་རྒྱུད་ཀྱི་ཚུན་ཆད་ལ་ཡོད་པའི་གི་མཛའ་བཤེས། རེད་བ། དང་དེ་ནི་མཛའ་བཤེས་ཟེར་གྲོགས་པོ་ཟེར་བ་དེ་གས་ལ་ཕྱི་ཐག་རིང་བ་ཟེར། གཞུང་རུང་བ། ད་དང་འདྲ་འདྲ་ཅིག་ཞུ། ད་མི་ཆོས་གཙང་མའི་གི་ཁྲིམས་དགུ་བ་དེ་ག་རེ་ཟེར་ཀྱང་དེ། ཡ་རབས་ཀྱི་རྗེས་སྙེག་པ་ཟེར། ད་སྐྱེས་བུ་དམ་པ་རྣམས་ཀྱི་གི་ རྗེས་སུ་སྙེག་པ། དེ་ལ་ཡང་ཡར་རྗེས་སྙེག་ཀྱི་ཕྱི་ཐག་རིང་བ། དེ་ཨ་གསར་མ་ཡིན་པ། ཡུན་རིང་པོ་ཅིག་མཇུག་སྐྱོང་བ། རེད་བ། མི་ཆོས་གཙང་མའི་གི་ཁྲིམས་ལྕི་བ་དེ་ག་རེ་ཟས་ནོར་ལ་ཚོད་འཛིན་བྱེད་པ། ཟས་ཀྱི་ཟ་བ་ཡིན་ན་ཡང་ཚོད་རིག་པ་ཟ་བ། ནོར་གྱི་བསགས་པ་ཡིན་ན་ཡང་ཏག་ཏག་གསོག་ཤེས་པ། མཐའ་གཉིས་སུ་མ་ལྷུང་བ་བྱེད་དགོས་པ། དེ་མི་ཆོས་གཙང་མའི་གི་ཁྲིམས། ད་ནི་ལྕི་བ་དེ་རེད་ཤག་ད་མི་ཆོས་གཙང་མའི་གི་ཁྲིམས་བཅུ་གཅིག་དེ་ག་རེ་ཟེར་བྱུང་སྟེ། སྔར་དྲིན་གྱི་མ་རྩད་གཅོད་པ་ཟེར། སྔར་སོ་སོ་ལ་ཕན་བཏགས་མྱོང་མཁན་མི་དྲིན་ཅན་དེ་གས་ལ་དེ་ནས་རྩད་གཅོད་པ། ཡང་སོ་སོ་གི་དྲིན་ལན་འཇལ་ཡག་གི་ཆེད་དུ་དེ་ནས་རྩད་གཅོད་ཕར་དྲིན་ལན་འཇལ། ཡ་རབས་ཀྱི་ལུགས་སྲོལ་ཡང་སོང་ཙང་འདུག་ཟེར་ན་བྱེད་དགོས་རེད། ད་12་དེ་བུ་ལོན་དེ་ཟིན་བྱས་ནས་བྲེ་ལོག་དང་སྲང་ལོག་ལ་སོགས་པ་བྱེད་ཡག་ཡོད་མ་རེད། བུ་ལོན་ཕར་ཏག་ཏག་འཇལ་དགོས་ཡ། དེ་ནས་བརྒྱ་ལོག་སྲང་ལོག་དེ་འདྲ་བྱས་ནས་ཡང་ཅིག་གཡོ་སྒྱུ་ཁྲམ་གསུམ་ཐེབས་ཡག་ལ་སོགས་པ་ཡོད་རེད་བ། ཁ་ཤས་སྡུག་པ་དེ་གས་ཡང་བུ་ལོན་དེ་གས་ཕར་སྤྲད་གི་མ་ཁ་ཐུག་ཁ་ཐུག་ཕར་སྤྲད་གི་ཡོད་མ་རེད། དེ་འདྲ་མ་སོང་བ་ཏག་ཏག་ཕར་སྤྲད་ཡ། ད་མི་ཆོས་གཙང་མ་ཁྲིམས། 13་པ་དེ་ག་རེ་ཟེར་ན་ཀུན་ལ་ཕྲག་དོག་ཆུང་བ། མཐོ་ལ་ཕྲག་དོག་ཟེར་གྱི་ཡོད་རེད་བ། དཔེ་སྦུས་སུ་དོག་པོ་སྐད་ཆ་རེད་བ། མ་དགའ་བ་བྱས་ནས་གཞན་གྱི་ཕུན་སུམ་ཚོགས་པ་ལ་མ་དགའ་བའི་དཔེ་སེམས་སྦུས་སུ་དོག་པོ་བྱེད་ཡ་དེ་འདྲ་བྱེད་ཡ་ཡོད་མ་རེད། མི་ཆོས་གཙང་མའི་གི་ཁྲིམས་14་དེ་ག་རེ་རེད་ཟེར་ཡོང་དུས་ངན་པའི་གྲོགས་ལ་མི་ཉེ་ཞིང་རང་ཚུགས་ཟིན་པ། གཏམ་ངན་པ་རྐུ་མ་རྒྱག་དགོས་རེད། ཇག་པ་སྐྱེལ་དགོས་རེད། ཀྱི་མ་རེད་གི་ཚོགས་ཀྱི་ལས་ཀ་ལས་དགོས་རེད་ཟེར། གཏམ་ངན་པ་དེ་གི་ཉན་ཡ་ཡོད་མ་རེད། དེ་ག་ནི་མི་དང་མི་བར་དུ་ཀྱི་རྒྱབ་བཤིག་རྒྱག་ཡ་ལ་སོགས་པ་དེ་གི་ཉན་ཡ་ཡོད་མ་རེད། སོ་སོ་གི་རང་ཚུགས་བརྟན་པོ་སྒོ་ནས་བརྟག་དཔྱད་བྱེད། བཟང་བ་དང་ངན་པ་ལེགས་ཉེས་ཕྱི་རོལ་དུ་རྣམ་པར་འབྱེད་པའི་ཤེས་རབ་ལ་བརྟེན་ནས་འཆར་ཚུལ་ཤེས་པ་ཅིག་དགོས་རེད་ཟེར། ངན་པའི་གྲོགས་མི་ཉེ་ཞིང་རང་ཚུགས་ཟིན་པ་ཟེར། 15་དེ་ཟེར་ངག་འཇམ་ཞིང་སྨྲ་བ་ཉུང་བ་ཟེར། མི་ཆོས་གཙང་མའི་ཁྲིམས་15་དེ་ད་ངག་འཇམ་པོ་སྨྲ་བ། སྨྲ་བ་ཉུང་བ་ཟེར་ཡོང་དུས་ཡང་ཅིག་ལེགས་པར་བཤད་པའི་གི་ཚིག་ཡིན་ན་ད་གཞན་ལ་ཕན་པའི་ཚིག་ཡིན་ན་སྨྲ་བ་ཉུང་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། དེ་མ་གཏོགས་གི་དགོས་མེད་ཀྱི་གཏམ་ཡིན་པ་ཡིན་ན་ད་སྨྲ་བ་ཉུང་དགོས་རེད་ཟེར། སྨྲ་བ་ཉུང་བས་ཕོག་ཐུག་ཡོང་ཡ་མེད། དེ་ཙམ་དྲན་ཤེས་ལྡན་པའི་བག་ཡོད། ཅིག་ཡ་མཚན་བདག་དང་ཕན་བྱེད་པའི་གོ་ས་བག་དང་ལྡན་པ་གྱིས་ཤིག་ཨང་ཟེར། རྗེ་གུང་ཐང་པ་གིས་བཤད་ཡོད་པ། དེ་གིས་ཏག་ཏག་བསྟན་ན་གནད་དེ་བ་ཁྲ། ད་མི་ཆོས་གཙང་མའི་གི་ཁྲིམས་16་པ་ཟེར་བ་རེད་བ། 16་པ་དེ་ད་ཐུབ་པ་ཆེ་ཞིང་ནས་བློ་ཁོག་ཡངས་པ་ཟེར། ཐུབ་པ་ཆེ་ཟེར་བྱུང་ན་ག་རེ་ཟེར་བྱུང་དེ། ད་ང་ཚོ་བྱ་བ་ལས་ཀ་ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་དེ་ཐུབ་པ། ཐུབ་པ་ཟེར་ན་ཆོག་པ་གོ་རེད་བ། གཞན་གཅིག་གི་དེ་སྒྲུབ་པ་བྱེད་པ་ལ་ཆོག་པ། བོད་སྐད་ཡིག་གི་ལས་དེ་སྒྲུབ་པ་བྱེད་པ་ལ་ཆོག་པ། ད་གང་ལྟར་གྱི་བྱ་བ་ལས་ཀ་ག་རེ་ཅིག་བཟང་པོ་ཡ་རབས་གཅིག་པུ་ཆོག་ལ་ཏག་ཏག་ཅིག་ཁོ་བཟོ་སེ་ཚིག་ཐུབ་པ། དེ་བློ་ཡངས་པ་ཟེར་ཏེ། ང་ཚོ་འཇིག་རྟེན་གྱི་གཏམ་དཔེ་ལ་སྣ་རིང་ཁོག་ཆེན་ཟེར་སྦྱོར་བ། ཨོ་ཅེ། མིག་རྒྱང་རིང་པོ་བཏང་ནས། བློ་ཁོག་ཆེ་ཟེར་ཡ། བྱ་བ་ལས་ཀ་ག་རེ་ཅིག་སྒྲུབ་པ་ཡིན་ན་ཡང་། དུས། མི་ཆོས་གཙང་མ་གི་ཁྲིམས་16། དུས་ཕྱིན་ན་བོད་ཆོས་ལྡན་རྒྱལ་ཁམས་ཡོངས་ལ་ད་ལག་ལེན་བསྟར་དགོས་ཡ་གི། ཡ་རབས་བཟང་སྤྱོད་ཀྱི་ཕྱོགས་ནས། དཔེ་ཀྱི་བསམ་བློ་རྒྱ་ཆེན་པོ་གཏོང་ནས། དུས་ཕྱིན་ན་ཁྲིམས་ཀྱི་མ་འདྲ།